དེ་ལ་ང་ཚོ་རྒན་ལགས་ལ་ནི་ཞལ་ལག་བཏང་ག་སླེབས་རེད། ང་ཚོ་ར་རྒན་ལགས་ལ་ཌི་ནར་ཅིག་ཨིན་ཝའིཊ་བྱས་རེད། ང་ཚོ་གི་ང་ཚོ་མི་ལས་བྱེད་10ཅིག་ཨ་ནི་ངས་སྟོན་དགོས་ལོ། ཕ་གི་སླེབས་ཚར་ནས། ཨ་མ་གྲང་དྲགས་འདུག་གྲང་དྲགས་འདུག་བབ་རེད། འདི་ལྟ་འདི་འདྲ་གྲང་མོ། འདི་འདྲ་གྲང་མོ་ཡ་ལས་བྱ། བིར་དགོང་དག་ཚེ་ན་ཨ་མ་ཡ་སྙིང་རྗེ་མོ་མཐོང་ཡ་བྱ། རྒྱལ་ས་རུ་མཐོང་ཡ་བྱ་རྒྱལ་ས། ད་ང་དེ་སྒུག་བསྡད་ད་ཁོ་ཚོ་སླེབས་ཡོད་རེད། དེ་དེ་ཅི་ཅང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ག་པར་སླེབས་ཡོད་ལབ་ན་བིར། བིར་ལ་སླེབས་ཡོད། རྒན་ཉི་མ་དོན་གྲུབ་ལགས་འདུག་སེ་བྱས་ནས་ཅོན་ཏ་ར་ཏི་སི་ཝེ་ལ་འདུག་སེ་བྱས་ནས་གཟིགས་སྐོར་ལ་འདུག་སེ་བྱས་ཕེབས་ཤག་ཨ་ནི་ང་ཚོ་ཕ་གི་ལ་ནི་བཀའ་སློབ་ཟབ་དང་ཟབ་བཞིན་པ་དཔེ་ཡག་པོ་དེ་འདྲ་གནང་སོང་། ཨ་ནི་དངོས་གནས་ཁོ་ར་དཔེ་དགའ་བོ་བྱུང་སོང་། སྔོན་མ་ང་རང་ཡིན་འདྲ་ང་རང་འདྲ་བོ་བྱས་ན་སྦེལ་ཀོབ་ལ་ལོ་གཉིས་འདུག་སེ་བྱས་ནས་འཛིན་གྲྭ་དགུ་པ་10པ་སྦེལ་ཀོབ་ལ་འདུག་སེ་བྱས་བསྡད་ཡོད་ར། ཨ་ནི་དེ་དུས་ག་ལ་རྒན་ལགས་ཕ་གི་ག་ཅིག་དེ་རེད། པི་རིན་སི་པལ་རེད་ར། ཨ་ནི་དཔེ་དགའ་བོ་བྱུང་སོང་། རྒན་ལགས་འོ་ནི་ད་ལྟ་ཐང་ཐག་ཆོད་འདུག་ར། ཨ་ནི་ང་ཚོ་གི་ཨེགས་སྦེལ་ཀོབ་པི་པོ་མི་ལས་བྱེད་10ཅིག་ཡོད་ར། ང་ཚོ་ཚང་མ་གིས་དེ་འདུག་སེ་བྱས་ནས་བིར་གྱི་ཟ་ཁང་དེ་རྒན་ལགས་ལ་འདུག་སེ་བྱས་ནས་ཞལ་ལག་ཅིག་འདུག་སེ་བྱས་ནས་བཀྱག་ཡ་ཡིན། ཨ་ཁྱེད་ཚོ་རྣམ་པ་ལ་སྟོན་གྱི་འདུག་བྱེད་དགོས། ཨ་ནི་ཟ་ཁང་དེ་ག་པར་ལབ་ན་ངས་སྟོན་དགོས་ར། དེ་ད་ལྟ་ཟ་ཁང་གི་པར་ཀིང་དེ། པར་ཀིང་དེ་དེ་འདྲའི་འདྲ་བོ་བྱས་ཏེ་སྒོར་གཞས་འཁྲབ་ས་ཅིག་ཡ། དེ་སྒོར་གཞས་འཁྲབ་ས་ཅིག་ཨ་འདི་ང་ཚོ་མོ་ཊ་གཉིས་སླེབས་ཡོད་ར། ཨ་ནི་ང་རང་ད་སྐུ་ཊི་དེ་བཏང་ནས་སླེབས་ཡིན་པ། ད་མ་ཤོད་ལོག་འགྲོ་དུས་གྲང་ས་རེད། ཨ་འདི་ཟ་ཁང་དེ་ག་རེ་རི་སེབ་ཤན། ཟ་ཁང་མིང་ག་རེ། སྡེ་དཔོན། སྡེ་དཔོན། སྡེ་དཔོན་ཟ་ཁང་རེད་འདུག་ད། ཁ་ལག་དཔེ་ཡག་པོ། ང་ཚོ་ཏིང་གེ་ལ་ཐེངས་མ་གཅིག་སླེབས་པ། ཁ་ལག་ཟ་ཡིན། མོག་མོག་ཟ་ཡིན། ཞིམ་པོ་དཔེ་འདུག་ནི་ཁོ་ར་མོག་མོག་ཨེ་འདྲ་འདུག་ད་ཇུ་སི་དེ། ཨ་ལས་ཅག་ཨ་ནི་ཁྱེད་ཚོ་ནང་ལོགས་ལ་ར་སྟོན་དགོས་ལོ། དཔེ་སྐྱིད་པོ་ཞེ་དྲག་ཨ་ནི་ད་ལྟ་ཅོན་ཏ་ར་ནང་ལ་ཁྱིམ་ཚང་ཨ་མ་ལགས་གསུམ་གྱི་ཨ་ནི་རྒན་ལགས་རེད་ཤག་ར། ངོ་མ་ང་ཚོ་ཕ་གིའི་སློབ་གྲྭ་ཡོད་དུས་ང་ད་འཛིན་གྲྭ་དགུ་པ་10པ་མ་གིར་སླེབས་ར། ཨ་མ་བསོད་ནམས་དང་ཨ་མ་ཚེ་ཉི་མ་ཁོང་ཚོ་ད་མ་གིར་ཆུང་ཆུང་ནས་མ་གིར་འཚར་ལོངས་བྱེད་རྒྱུ་རེད་ཤག་ད་སྦེལ་ཀོབ་སློབ་གྲྭ་ལ། ཨ་ནི་དེ་མ་གཏོགས་གཞན་པ་དགེ་རྒན་ཚང་མ་མ་གིར་བ་ལས་ཁོ་རང་ག་རེ་ཟེར་སྦེལ་ཀོབ་ཁོ་རང་གི་སྤུ་གུ་རེད་ཤག་ར། ཨ་ནི་ང་ཚོ་ཚང་མ་དེ་ད་ཏི་སི་ཝི་ནང་ལས་ཀ་བྱེད་བསྡད་ར། དེ་ག་རེ་ཟེར་ཅོན་ཏ་ར་ནང་ལ་ངས་ཁྱེད་སྟོན་སྟོན་བྱེད་དགོས་ལོ། སུ་དང་སུ་རེད་ཤག་ལོ། ཡ་ཡ། ཁ་མ་མ་ཤེར་བྱེད་རོགས་གྱིས། ང་ཚོའི་ཨེགས་སྤུ་གུ་དེ་འདྲ་ཡོད་ན་ཨོ། ཨ་ནི་ངའི་མཉམ་དུ་སྦེལ་ཀོབ་ཀྱི་ཨ་ནི་ད་ལྟ་དེ་མི་10ཡོད་ར། དེ་ཚོ་ལ་ངས་སྐད་ཆ་དྲིས་ར། བེ་ཇི་ག་གི་ག་གི་ག་གི་གི་བེ་ཇི་སོ་སོ་ཡིན་ན་ཧ་གོ་ཆ། ཨོ། ངེད་ཀྱི་ཀ་ལ་སི་ཕེ་ལོ། ངེད་ཀྱི་ཀི་ལ་སི་མེཊ་དེ་ད་དེ་དེ་འདུག་ཨ་ལ་ཨེ་ཆོ་ཨ་ཁྱེད་རང་ཚོ། ཨོ་ཁེ་དེ་དེ་བྱེད་དགོས། ཨ་ནི་ཁྱེད་རང་ཚོ་སོ་སོ་ལོ་མང་པོ་སྔོན་གྱི་ཡང་གྲོགས་པོ་དང་དེ་འདྲ་འཆམ་པོ་དེ་འདྲ་དེ་འདྲ་ཡོད་ན་ཀོ་མེན་ཊི་བྲིས་ཤོག་ངས་འབྲེལ་བ་བཟོ་དགོས་ལོ་ར། ཡ་ཡ་ནང་ལོགས་འགྲོ་ར། གྲང་སོང་ང་ད་ད་གི། ནང་ལོགས་ཚ་བོ་ཚ་བོ་དང་ཕྱི་ལོགས་ཐོན་པ་གྲང་པོ་དཔེ་འདུག་སྟོན་དེ་ཅིག་ལ། ཟ་མ་དུ་སྟེ་དོ་དེ། ནང་ལོགས་དེ་ཡར་ད་དེ་སྐྱིད་ཏོ་དཔེ་ད། པ་ར་ནི་དེ་སྟོན་ལ་བིའུ་བིའུ་བིའུ་སྐྱིད་ཏོ་སྟོན་ལ་དེ། མཐོང་དེ། བིའུ་འདི་ལ་གོ་མ་རེད་ལས་དེ། དེ་མིག་མ་ག་འདྲ་བྱུང་སོང་ད། ཨོ་ཡག་པོ་བྱུང་སོང་། ཨ་ནི། ཡག་པོ་བྱུང་སོང་། ཨོ། ཨ་མ། ཧུ་ས་བར་ལ་མཉམ་དུ། ད་དེ་དེ་ཆུ་དང་དེ་སྒོར་གཞས་འཁྲབ་སར་ད་དེ། དེ་ནི་ཕར་འགྲོ་ར་དེ་ཕ་གི། བྷ་སི་ཀེཊ་ག་རང་དེ། ད་དེ་ཚོ་འཁྲབ་ཀྱི་ཡོད་དེ་མེད་ན་གང་ཤེས། ད་བྷ་སི་ཀེཊ་རང་ཟུག་ད་བ་ཤིན། ཨ་ལེ་གཞན་པ་དེ་བིར་དེ་གི། བྷ་སི་ཀེཊ་རང་ཕྱིར་བཏང་། སྒོར་གཞས་འཁྲབ་སར། ཨོ་ཕི་སི་གི་རེད། པར་ཀིང་ཨོ་ཕི་སི་ཆེན་པོ་ག་འདྲ། ཟ་ཁང་མིང་ག་ལ་སོ། དེ་ཨོ་ཕི་སི་ཨ། དེད་དཔོན། དེད་དཔོན། དེད་དཔོན་ཟ་ཁང་། པར་ཀིང་ཡག་པོ་དཔེ་འདུག་ཟ་ཁང་འདི་ཚོ་དཔེ་ཡག་པོ་འདུག་མགྲོན་ཁང་དཔེ་ཡག་པོ་འདུག་མགྲོན་ཁང་ཨ་མ་ཡག་པོ་དཔེ་འདུག་འདུག་གཙང་མ་གཙང་མ་ད་ལྟ་གསར་པ་ར་གཙང་མ་གཙང་མ་ཞིག་དཔེ་ཡག་པོ་འདུག་ཆེན་པོ་དཔེ་འདུག་ད། པར་ཊི་ད་ཆང་ས་ད་ག་རེ་རྒྱག་རྒྱག་འདུག་ད་དེ་ནང་ལོགས་ད། ཁྱི་སྙིང་རྗེ་མོ་ཞིག་འདུག་པོ་པི། པུ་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 པུ། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་གཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ། རྒན་ལགས་བཀྲ་ཤིས་བདེ་ལེགས། ང་ཚོའི་ཡུ་ཊུབ་པར་དེ་གི་ལ། ཡུ་ཊུབ། རྒན་ལགས་སབ་སི་ཀ་རའིབ་ཡིན་པ་ལ། ཨ་མ་བསྟན་བཟང་ལགས་རྒན་ལགས། ལགས་སོ་ལགས་སོ་ལགས་སོ། ད་དེང་སང་ཡུ་ཊུབ་པ་མང་པོ་རེད། ང་ཚང་ལ་ཡུ་ཊུབ་པ་མང་པོ་ཞིག་ཡ། ཚང་མ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ཨ་ནི་རྒན་ལགས་འདུག་སེ་བྱས་ནས་ཕེབས་པ་དེ་ལ་དཔེ་དགའ་བོ་བྱུང་སོང་། ང་ཚོ་ཨེགས་བེ་ལ་ཀོ་བི་སྤུ་གུ་གིས་ཨ་ནི་རྒན་ལགས་ལ་འདུག་སེ་བྱས་ནས་ཨ་ནི་ཌི་ནར་ཅིག་པར་ཊི་ཅིག་ཨོར་ག་ནའིཛ་བྱས་རེད། གཅུང་མོ་མཉམ་དུ་ཏིས་ཟ། ཨོའི་ལུག་གོ་ཕིང་ཕིང་ང་ལུག་གོ། ཏིས་ཅིག་ལུག་ཤག་ཏིས་ཏིས་ཅིག་ལུག་ཏིས་ཅིག་ཏིས་ཅིག་ཝའོ་ཁ་ལ་ཆུ་ཏིས་ཏིས། ཨེགས་བེ་ལ་ཀོ་བི་སྤུ་གུ་ཚོ་ངས་ཕེ་ཤི་ད་ལ་ཅི་ད་ལ་པོ་ཚ་ཡི་འདུག་ཏིས་ཅིག་ལུག་ཨ་ནི་དེ་ལ་ན་རྒན་ཉི་མ་དོན་གྲུབ་ལགས་འདུག་སེ་བྱས་ནས་ཕེབས་ཡོད་རེད། འདི་ག་ཚོད་ཨ་མ་བསོད་ནམས་སྒྲོལ་མ་དང་འདྲེས་འཛིན་ཟེར། ག་ལེ་ཟ། ཨ་མ་བསོད་ནམས་ག་ལེ་ཟ་ཟེར། ག་ལེ་ཟ་བས་ག་ལེ། ད་དེ་ཨ་ནི་རྒན་ཉི་མ་དོན་གྲུབ་ལགས་འདུག་སེ་བྱས་ནས་ཕེབས་ཡོད་རེད། སྦིར་ལ་ར། ང་ཚོ་གི་ཨེགས་བེ་ལ་ཀོ་བི་སྤུ་གུ་འདི་ཚོ་གི་ང་ཚོ་མི་ག་ཚོད་ཡོད་ད་ལྟ་བརྒྱད། མི་10། མི་11། རྒན་ལགས་མི་10་གི་ཨ་ནི་ང་ཚོ་བེ་ལ་ཀོ་བི་ཨེགས་ད་འདི་རྗེས་ང་ཚོ་མི་11་གི་ཨ་ནི་རྒན་ལགས་འདུག་སེ་བྱས་ནས་ཨ་ནི་ཞལ་ལག་ཅིག་འདུག་སེ་བྱས་ནས་རྒན་ལགས་མཉམ་དུ་འདུག་སེ་བྱས་ནས་ང་ཚོ་སྦིར་ལ་སླེབས་ཡོད་རེད་པ། ཨ་ནི་ཁོ་ཚོ་ཚང་མ་ལ་སྐད་ཆ་དྲིས་ར་བེཆ་ག་གི་ག་གི་སྤུ་གུ་ཡིན་ལབ་ལོ། ཁྱེད་རང་ཚོ་སོ་སོ་གི་བེཆ་གི་སུ་བེཆ་གཅིག་པ་ཡིན་པ་ཧ་གོ་བྱས་ལོ། སྙིང་གི་ད་ཁྱེད་རང་ཚོ་ངོ་ཤེས་ཀྱི་ད། ཡ། ཨམ་ཆི་ཉི་མ་འདི་བེཆ་ག་གི་རེད། བེཆ་ག་ཚོད་རེད། ཨ། 1999། རེད། 1999 ར། རེད། དེ་འདྲ་ཚོ་བེཆ། བསོད་ནམས་ག་ཚོད་རེད་བེཆ། ཀླ་སི་10 བེཆ། ང་ཚོ་ང་ཀླ་སི་10 འགྲོ་མེད་ཨ། ཁྱོད་མ་རེད། ཉིས་སྟོང་ག་ཚོད། 1989 ལ་ཐོན་ང་། 89 ག་དུས་ཡོད། ཨ་ནི་ད་དེ། 89 ལ་ཐོན། 89 ལ་ཐོན་རེད་ཕ་ནི། ཨ་ལེ། 89 བེཆ། 89 ལ་ཡོད། ད་ང་ཨ་མ་བསྟན་བཟང་ལགས་པས་པ་ཏི་ལི་གུན་ཌི་སླེབས་རྒྱུ་རེད་ར། ཨ་ནི་ང་ཚོ་ག་དུས་སླེབས་ལབ་ན་ར། འདི་རེད། ག་རེ་ཟ། 98 99 བེཆ། ཡ། འདི་ཀུན་བཟང་ལགས། ཀུན་བཟང་བྱམས་པ་ལགས། ཧའི། བཀྲ་ཤིས་བདེ་ལེགས། ཨ་ལེ་ཨ་ནི། ལས་རིམ་ག་ཚོད་བེཆ་ག་ཚོད་ག་ཅི་རེད་མ་གི། ང་ཚོ་96 96 བེཆ། རྒན་ལགས་འདི་དུས་སློབ་སྤྱི་རེད། སློབ་སྤྱི་རེད། ང་ཚོ་ཡོད་དུས་སློབ་སྤྱི་རེད་རྒན་ལགས་དང་། ར། ཨ་ལེ་ད་ལྟ་འདི་ཁོས་འདི་བྱས་པ་རེད། མིས་ག་རེ་ཟ་བེཆ། བསོད་ནམས་རྒྱལ་བསོད་ནམས་བདེ་སྐྱིད་ལགས་བེཆ་ག་ཚོད་རེད་འདུག་མ་བེ་ཏོག་ལ། 97 བེཆ། 97། ཡ། ཨ་ཡེ་ཡ། ཕྱི་རྒྱལ་སླེབས་པ་ཡ་ཡ་ཡ་ལ་ཟེར་བ། ཡ། ངའི་ཕ་ཚོམ་ཆུ་ལ། འཛིན་གྲྭ་ནང་ལ་ནི་དེ་ཨ། ཕ་ཚོམ་ཆུ་ལ། ཕ་ཚོམ་ཆུ་ལ། བུ་རྣམས་དོ་ཨ། བེཆ་ག་ཚོད་ལ་ཅི་རེད། བེཆ་ཕ་གི་མེ་ལོང་ལ་གཅིག་པ། བེཆ་ག་ཚོད་ལ་ཅི་རེད། སྙིང་རྗེ་མོ། བེཆ་སྙིང་རྗེ་མོ། ག་ཚོད། བེཆ་ག་ཚོད་ལ་ཅི་རེད། བེཆ་བེཆ་ག་ཚོད་ལ་ཅི་རེད་ནས། དེ་སྐོར་ཕ་ནི་ལེན་གོ། དངོས་གནས་ལས་བེཆ་ཡིན་དེ་སྐད་ཆ་དྲིས་དང་སྙིང་རྗེ་མོ་རེད་ཡ། བེཆ། ཡ་བེཆ་ག་རེ་བེཆ་ག་ཚོད། 97 བེཆ། ཨོ། ད་ཚང་མ་ལ་བེ་ཆི་ག་ཚོད་ཅིག་ད་ཅོག་མ་ལ་ཡ། ང་སློབ་གྲྭ་ཊི་སི་སྦེལ་ཀོབ་མ་རེད་ད། ཨ་རེ། ལས་བྱེད། ང་ལས་བྱེད་ཡིན། ཨ་ལས་ལས་བྱེད་ག་དུས་ག་དུས་ག་དུས་ཡིན། 93 4། ངའི་ཀི་ཅི་ཅི་རྒྱག་ཅི་དེ། ཨ་ནི་དེ་ཤི་བ་ཟ་ཟ་ར་ཀི་ཅུ་རུ་འགྲོ་ད། དེ་མ་ཟད་ད་ཡིན་མ་ར་ད། དེ་ཚོ་ག་ཡིན་མ་ར་ཙི་ཅི་ཅི་བ་རེད་ལ་ད་ལས་དུས་ག་ཚོད་བེ་ཆི་ལ་སོ། ག་ཚོད། 93 4 5། བེ་ཆི་ལ་དེ་ཤ་ལས་བྱེད་ཕ་གི་ལ་ཨ་ལས། ལས་བྱེད་ཨ་ལས། མེ་ཌམ། 93། 93 བེ་ཆི། ད་ག་འགྲོ་ཚང་མ་རེད། ང་མ་བཅུག་མ་དེ། ཨ་ཙི། ཁ་ཡོད་རེད། ཨ་ཙི། སུ། ནི་རྒྱའི་མིང་མ་ལ། བེ་ཆི་ག་ཚོད་ལ་ཅི་རེད། ང་སྦེལ་ཀོབ་ཀྱི་ཀོ་མར་སི་ཕར་སི་བེ་ཆི། ཕར་སི་བེ་ཆི་རེད། ཕར་སི་བེ་ཆི་རེད། ཨ་ནི་93། 94། ཨ་ལེ། 95ལ་ཨ་ནི་བོར་ཌི་ཨེག་ཛམ་བཏང་། ཨ་ནི་སྦེལ་ཀོབ་ནས་ཐོན་རེད། འོ་དེ་རེད་ཞུ་དགོས་བསམ་སོང་། ཡ་ཡ། རྒན་ལགས་ང་ཚོ་གི་ཨ་ཀའུན་ཊེན་སི་དང་ཨ་ཀའུན་ཊེན་སི་རྒན་ལགས་རེད། པ་ལ་སི་ང་ཚོའི་སློབ་སྤྱི་རེད། རེད་རེད། ང་ཚོའི་ང་ཡི་དུས་ལ་ལས་རྒན་ལགས་སློབ་སྤྱི། རྒན་ལགས་དྲི་བ་ཞིག་བསྐུར། རྒན་ལགས་ང་ཚོ་ད་དེ་ཨེག་སི་པུ་ར་སྦེལ་ཀོབ་ག་ཅིག་འདུག་བྱས་ནས་ཐུག་བྱས་རྒན་ལགས་ཚོར་བ་ག་འདྲས་ཤིག་འདུག་དངོས་གནས་དཔེ་དགའ་པོ་བྱུང་ལ། ག་ས་རེད། ང་ཚོ་ག་ས་སྦེལ་ཀོབ་ཊི་སི་ཝི་གི་སློབ་ཟུར་མང་པོ་དེ་འདྲ་ཡོད་པ་ངས་ཧ་གོ་མ་སོང་། ད་རེས་སློབ་ཟུར་ཚང་མ་མཇལ་ནས་དངོས་གནས་དགའ་པོ་ཞེ་པོ་བྱུང་བ། དངོས་གནས་ག་ས་རེད། ངས་ད་ལྟ་ཞུས་པ་ནང་བཞིན་རེད། It's just like homecoming. Homecoming རོ་ཞིག་ཆགས་འདུག་བ། བྱས་ཙང་ཨ་ནི་ག་ས་རེད་ད། སློབ་ཟུར་ཚོས་ད་རེས་དེ་ཞལ་ལག་ཡག་པོ་ཞེ་པོ་བསྐྱངས་གནང་སོང་། ཨ་ནི་དགའ་པོ་ཞེ་དྲག་བྱུང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སེ། རྒན་ལགས་འདིར་ཕེབས་པ་དེ་ལ་ཡང་ཐུགས་རྗེ་གནང་གཙང་མ་གྱིས། ལགས་སོ་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ང་ཚོའི་སྐྱིད་པོ་དཔེ་བྱུང་སོང་། སྦེལ་ཀོབ་ལོ་གཉིས་དེ་འདྲ་དཔེ་སྐྱིད་པོ་བྱུང་སོང་། ལགས་སོ་ལགས་སོ། ལགས་སོ་རྒན་ལགས། མཁའ་འགྲོ་མ་ཚོས་ལྷག་པར་ཕྱག་ཅིག་གཡུག་གནང་ནས་ད། ཨ་ཡ་མི་ང་ཐུག་ཐུག་མ་ཟེར་ནི། ཡ་ཡ་ཡ། སུ། ང་། ཁ་ལག་རྒྱག་རྩེ་ལྷག་ཞིག་བཏང་སོང་། ད་ལྟ་ཞབས་ཁྲ་གི་ལྷག་ཞིག་ལས་རྩེ་ལྷག་ཤ་ལས་ལྷག་རེད་ལ། ཁྲི་མོ་ལྷག་ཤ། ཞབས་ཁྲ་ལྷག་ཤ། སློབ་ཟུར་མང་པོ་དེ་འདྲ་ཡོད་པ་ཅིག་ངས་ཧ་གོ་མ་སོང་། ད་རེས་དེ་སླེབས་དུས་དངོས་གནས་pleasant surprise ཟེར་མ་རེད། Pleasant surprise. Homecoming ཚོར་བ་སྐྱེས་སོང་བ། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཞུ་ལ་མཇལ་ཆོག་ཅེས་ཡ། ཨ་ནི་ད་ལོ་དཔེར་ན་most welcome. ད་དེ་འདྲ་དགོས་མ་རེད། དེ་འདྲ་དགོས་མ་རེད། དགོས་མ་རེད། ཁྱོད་དགོས་མ་རེད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ག་རེ་གནང་དགོས། ཨོ་ཁེ། ཨོ་ཁེ། པར། ད་ང་ཚོ་དེ་གུ་རུབ་པར་ཅིག་རྒྱག་ཡིན། སེམས་ཅན་ནང་གོ་རྒན་ལགས། སེམས་ཅན་ནང་གོ། ཨ་མ་བསྟན་བཟང་སུ་སྒུག་སྡོད་ད། འོ་ད་ང་ཚོ་ཁ་ལག་ཚར་ཚར་སོང་ར། ཁ་ལག་ཟ་ཚར་ཡིན། ད་རྒན་ལགས་འདུག་བྱས་ནས་མར་ཕེབས་ཚར་སོང་། ད་ང་སྐུ་ཊི་ནང་འགྲོ་གོ་ར་ཡ། ང་རང་གཅིག་པུ་འགྲོ་ན་ཞེད་ས་རེད། ཡང་རྐུ་མ་དང་ཨ་ནི་ཡང་གདོང་འདྲེ་འདི་ཐུག་པ་བྱས་ན་ང་དཔེ་ཞེད་ས་རེད། ང་དཔེ་ཞེད་ཆོག་ཆོག་ཡོད། ཨ་ནི་ང་རང་གི་ད་ལྟ་རོགས་པ་ཁོང་ཚོ་ཚང་མ་མོ་ཊ་གཡར་འགྲོ་ཡ་འདུག་ཁོང་ཚོ་མོ་ཊ་རྗེས་རྗེས་ལ་ང་རང་འགྲོ་ཡ་ཡིན། འོ་དེ་ང་སྒུག་བསྡད་ཡོད། དྲང་པོ་ཞུ་དུས་ད་ད་ལོ་དངོས་གནས་ཁོ་རང་ང་དྲང་པོ་ཞུ་དུས་ད་ཚོང་ཡག་པོ་ལངས་ས་ད། དངོས་གནས་ཁོ་རང་འབུམ་ལ་འབུམ་འགྲོ་སྐྱེལ་ས་ད། དེ་ཚོང་པ་ཁ་ཤས་དེ་ད་སྒོ་ཕྱེ་འདེད་ད་དུས་སྒོ་རྒྱག་མི་འདུག་དེ། ང་ཚོང་ཡག་པོ་འདུག་ལབ་ཁོང་ཚོ་ཡིན་ནའི་དེ། ཨ་མ་དེ་ས་ད་ལོག་འགྲོ་ཡིན་འདུག་ཡ་ཡ་ཚང་མ་གུཌ་ནའིཊ།